ངའི་མི་ཚེ་འདི་རིང་པོ་ཅིག་བསྡད་པའི་ཐོག་ནས་གང་ལྟར་ད་བོད་གཞིས་བྱེས་མི་མང་གཙོ་བོར་གྱུར་པའི་ད་གང་ལྟར་ང་ལ་ཡ་དགའ་པོ་བྱེད་མཁན་གྱི་མི་ཚང་མ་ལོ་ཅིག་དངོས་གནས་དྲང་གནས་ཀྱི་མི་ཚེ་རིང་པོ་བསྡད་ཡག་དང་། ཨ་ནི་ང་དང་ཅིག་སེམས་ཐག་ཉེ་བོའི་འབྲེལ་བ་དེ་རྒྱུན་མ་ཆད་པ་བྱས་ནས་ཡོང་ཡག་ཅིག་ངས་ཡང་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་ཚང་མ་ལོག་གིས་སྨོན་ལམ་སྐྱོན་ཤོག་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་ས་རེད། ཁྱེད་རང་ཚོ་ཚང་མ་ལོག་གི་དཔེ་ལས་དང་སྨོན་ལམ་གྱི་འབྲེལ་བ་ཅིག་རེད་ལ། ཨ་ནི་དཔེ་སེམས་ཤུགས་དཔེ་གཅིག་སྒྲིལ་གྱི་ཐོག་ནས་བརྟན་བཞུགས་གནང་བྱས་རེད། ང་རའི་སེམས་འགུལ་ཐེབས་པ་རུ་དགའ་པོ་ཞེ་པོ་བྱུང་། ད་དུང་ང་རང་ཚོ་མུ་མཐུད་ནས་ད་ང་ད་ལོ་110་གྲངས་ཤིག་སྡོད་ཡ་ཅིག་གི་ཕལ་ཆེར་ངས་ཚོད་དཔག་རོབ་བྱེད་ཐུབ་ཀྱི་འདུག་བྱས་ཙང་ངའི་ངོས་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་གང་ཡོང་ཅི་ཡོང་ཅིག་གི་ཨ་ད་བར་དུ་བྱས་པ་ཡིན་ན་ད་དུང་ཡིན་ནའི་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ཧུར་ཐག་འབད་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་ལ་ཡ་དེ་རིང་འདིར་བརྟན་བཞུགས་གཟབ་རྒྱས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞུ་གི་ཡིན།